སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་71གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་4པའི་ཚེས་པ་8ཕྱི་མ་ནས་ཚེས་པ་14བར་གྱི་71གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། ཐོག་མར་ཐུགས་སྣང་དགོས་པ་ཞིག་ལ། བོད་ཟླ་4པ་ནི་ཟླ་ནག་འཁེལ་བའི་ལས་དོན་གང་ཞིག་སྣེ་མོ་གཏོད་པར་ཟླ་ནག་གི་གཏོ་བཅོས་དེ་སྒྲུབ་གལ་ཆེ་བ་ཡིན། ཟླ་ནག་གི་བཅོས་ཐབས་སུ་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ཟ་མར་གཏོར་དགོས། དེ་ནས་པགས་ཀྱི་ལུག་མགོ་ཞིག་བཟོས་ཏེ་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་ཀློག་པ་ཡིན་ན་ཟླ་ནག་དེ་ཟློག་ཐུབ་ཀྱི་ཡོད། བདུན་ཕྲག་འདིའི་ནང་གི་ཚེས་པ་8ལྷག་པོ་ཡིན་འདུག་པ་དང་། ཚེས་ཆ་བཟང་བ་གཉིས་དང་འབྲིང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་4པའི་ཚེས་པ་8ཕྱི་མ་དང་ཕྱི་ཚེས་16རེས་གཟའ་ཕུར་བུའི་ཉིན་གྱི་ཉིན་གུང་ཆུ་ཚོད་དང་པོ་ནས་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་འབྲིང་བས་དེ་ཉིན་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་བཙུགས་པ། ཆོས་ལ་སྤྱོད་པ། རྟེན་བཞེངས་པ། ཁང་ཁྱིམ་སྤོ་བ། མོ་རྩིས་རྒྱག་པ། སྦྲུལ་ཆ་བྱེད་པ། ནད་པ་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་བཙུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་ཡིན། ཡིན་ན་ཡང་དེ་ཉིན་གཤིན་པོའི་ཆེད་གཏུམ་མོའི་རིགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག་ཡིན་ན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ལམ་འགྲོ་ཞན་པ་འདུག་བོད་ཟླ་4པའི་ཚེས་པ་5དང་ཕྱི་ཚེས་12རེས་གཟའ་ཉི་མའི་ཉིན་གྱི་འབྱུང་འཕྲོད་རྒྱས་པས་ཉིན་དེར་བྱ་ལས་འཕྲོས་པ་ཁག་ནི་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། ཚོང་ལས་ལ་འཇུག་པ། ས་བོན་འདེབས་པ། སྟོན་མོ་བྱ་བ། ཆོས་ལ་སྤྱོད་པ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ་སོགས་ལ་བཟང་བ་ཡིན། དེ་ཉིན་ས་བདག་བི་ཏི་ནམ་ལངས་ནས་སྔ་དྲོ་ཆུ་ཚོད་10དང་སྐར་མ་11བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། དེ་བཞིན་དེ་ཉིན་ཚོང་ལས་འགོ་འཛུགས་དང་བསྲེག་རྫས་མཁས་པའི་སྨན་པ་རྣམས་ནས་གཏར་སྲེག་གི་སྨན་བཅོས་ཀྱི་ལས་རིགས་རྣམས་ཕྱི་བཤོལ་བྱ་བར་གྱིས། བོད་ཟླ་4པའི་ཚེས་པ་13དང་ཕྱི་ཚེས་21རེས་གཟའ་མིག་དམར་ཉིན་གཟའ་སྐར་གྱི་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་བ་ཡིན། དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས་ལ་འཇུག་པ། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། འདོད་གསོར་ཕན་པའི་ལས་རྣམས་བཟང་བ་འདུག་ཉིན་དེ་ཡི་འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་རྒྱས་པས་བྱིས་པའི་རྩེད་དོན་དང་མཐོ་དམན་གོ་དོན་རིགས་མི་རུང་བའི་ཐུགས་སྣང་བྱ་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཤར་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།